འོ་ལགས་སོ། ཡང་དེ་རིང་ང་ཚོ་དཔལ་ནཱ་ལེནྡྲའི་སྐད་ཆའི་ཚོགས་པའི་ཨ་ནི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལ་འཚམས་འདྲི་དང་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། ཨ་ནི་དང་པོ་སྤྱི་ལོ་2019ལོའི་ཕྱི་ཟླ་10པའི་ཚེས་པ་23ཉིན་མོ་དེ་རེད། ད་དང་པོ་ཡན་ཆད་དེ་དཔལ་ལྡན་ཆོས་གྲགས་ཀྱི་ཨ་ནི་བསྟན་བཅོས་ཀྱི་ནང་ལོགས་ནས་ཚད་མ་སྡེ་བདུན། སྡེ་བདུན་གྱི་ནང་ལོགས་ནས་ཨ་ནི་འབྲེལ་པ་བརྟག་པའི་འགྲེལ་པ་ཡན་ཆད་དེ་ངོ་སྤྲོད་ཞུས་ཟིན་པ་རེད། ད་དེ་ནས་སྡེ་བདུན་གྱི་ནང་ལས་བདུན་པ། གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་བྱས་རྒྱུད་གཞན་སྒྲུབ་པའི་སྐོར་དེ་ད་དེར་མ་དང་པོ་ངོ་སྤྲོད་ཞུ་བ་བྱས། དེ་ནས་དེའི་འཕྲོས་ཀྱི་ཨ་ནི་བསྟན་བཅོས་ཁ་ཤས་ཤིག་དེར་མ་མཚམས་སྦྱོར་རབ་ཏུ་བསྡུས་ཐུབ་དེ་ཞུ་གི་ཡིན། ད་དང་པོ་ངོ་སྤྲོད་ཞུ་བ་དེ་ཚད་མ་སྡེ་བདུན་ནང་ལས་བདུན་པ་རྒྱུད་གཞན་སྒྲུབ་པ་དེའི་ཐོག་མ་ངོ་སྤྲོད་ཞུ་བ་ལ་ཨ་ནི་རྡོ་རྗེ་འཇིགས་མེད་བསྟན་པའི་ཉི་མས་མཛད་པའི་དཔལ་ཆོས་ཀྱི་གྲགས་པའི་བསྟོད་པ་སྤྱིའི་ལུང་དྲངས་ནས་ངོ་སྤྲོད་ཞུ་བ་བྱས། ད་རྡོ་རྗེ་འཇིགས་མེད་བསྟན་པའི་ཉི་མ་མཆོག་དེ་1865ལོ་ལ་སྐུ་འཁྲུངས་ནས་1926ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་བསྟོད་པ་དེའི་ཁུངས་དེ་རྡོ་རྗེ་འཇིགས་མེད་བསྟན་པའི་ཉི་མའི་གསུང་འབུམ་པོད་ཀ་པ་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་ཨ་ནི་2003ལོ་ལ་པར་སྐྲུན་ཞུས་པའི། འོ་2003ལོའི་དེབ་གཟུགས་ཀྱི་ཤོག་གྲངས་153གྱི་ནང་ལོགས་ལ་ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་བསྟོད་པ་དེ་ལས། ཆོས་ལ་ཆོས་མེད་རྡུལ་བྲལ་མངོན་དུ་རྙེད། སོ་སོ་ཡང་དག་རིག་བཞིའི་སྣང་བ་ཐོབ། ལོག་པའི་གྲུབ་མཐའ་ཞིག་ལ་མི་སྙེག་པ། མཁས་པའི་ནང་ན་རིག་དབང་ཆོས་གྲགས་ཤོག་ཅེས། ད་ག་ད་ཐོབ་བསྟོད་པ་ནི་དཔལ་ལྡན་ཆོས་གྲགས་དེ་མཁས་པའི་ནང་ནས་ཨ་ནི་མཁས་པ་ཟེར་གསུངས་པ་ནང་བཞིན། འོ་ད་དེ་ལྟ་བུའི་བསྟོད་པ་མཛད་སའི་ཡུལ། ཨ་ནི་དཔལ་ཆོས་ཀྱི་གྲགས་པས་མཛད་པའི་ཚད་མ་སྡེ་བདུན་གྱི་ནང་ལོགས་ནས་ཨ་ནི་ཐ་མ་རྒྱུད་གཞན་སྒྲུབ་པའི་རབ་བྱེད་ཀྱི་གཞུང་དེ་ངོ་སྤྲོད་ཞུ་ཡ་ཡིན་པ་ཡིན་ཙང་། ད་རྒྱུད་གཞན་སྒྲུབ་པ་དེའི་གཞུང་གི་ཁྱད་ཆོས་སྐོར་དེ་རྗེ་དགེ་འདུན་གྲུབ་པས་མཛད་པའི་ད་ལྟ་ཚད་མ་རིགས་རྒྱན་ནང་ལ་གསལ་བ་དེ་ངོ་སྤྲོད་ཞུ་ཡ་བྱས། ད་དེ་ནས་ད་ལྟ་རྒྱལ་བ་དགེ་འདུན་གྲུབ་པ་མཆོག་དེ་1391ལོ་ལ་སྐུ་འཁྲུངས་ནས་1474ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཚད་མ་རིགས་རྒྱན་གྱི་ཁུངས་དེ། སྲིད་གཙུག་ནང་བསྟན་དཔེ་རྙིང་འཚོལ་བསྡུ་ཁང་ནས་2010ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་11གི་ནང་ལོགས་ལ་ད་ལྟ་རྒྱུད་གཞན་སྒྲུབ་པའི་ཁྱད་ཆོས་སྐོར་དེ་ལ་དེ་འདྲ་གསུངས་བཞག་ད་སྤྱི་ཡོངས་མངོན་སུམ་ལེའུ་ལ་ཨ་ནི་ཕྱི་རོལ་གྱི་དོན་བཀག་བྱས་རྣམ་པར་རིག་པ་ཙམ་དུ་བསྟན་པ་རེད། དེ་ལས་གལ་སྲིད་ཨ་ནི་ཕྱི་རོལ་གྱི་དོན་མེད་པ་རྣམ་པར་རིག་པ་ཙམ་ཡིན་པ་ཡིན་ན་ཨ་ནི་རྒྱུད་གཞན་མ་གྲུབ་པ་ཡིན་པ་ཡིན་ཙང་ཨ་ནི་གཞན་དོན་བྱེད་པ་དེ་འཐད་ཀྱི་མ་རེད་སྙམ་པ་ཡིན་ན། ཨ་ནི་རྣམ་པར་རིག་པ་ཙམ་ཡིན་པ་ཡིན་ནའི་གང་ལྟར་ལུས་ངག་གི་བྱ་བ་ལས་ཨ་ནི་ཀུན་སློང་ལ་དཔག་བྱས། ཨ་ནི་དེ་རང་གི་རྒྱུད་དང་འབྲེལ་བ་བཀག་ནས་རྒྱུད་གཞན་སྒྲུབ་པ་ཡིན་པ་ཡིན་ཙང་ཨ་ནི་དེ་ལ་ཡང་ང་ཚོ་རྒྱུད་གཞན་སྒྲུབ་པའི་རབ་བྱེད་ཟེར་མིང་ཐོགས་སྟངས་དེ་རེད། འོ་དེ་ནས་དེ་ལ་ཡང་ཨ་ནི་རང་ལུས་བློ་སྔོན་འགྲོ་བ་ཡི། བྱ་བ་མཐོང་ནས་གཞན་ལ་དེ། འཛིན་ཕྱིར་གལ་ཏེ་བློ་ཤེས་འགྱུར། ཚུལ་དེ་སེམས་ཙམ་ལ་ཡང་མཚུངས། ཅེས་གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་དེ་འདྲའི་ཐོག་ནས་དཔལ་ལྡན་ཆོས་གྲགས་ཀྱིས་རྒྱུད་གཞན་སྒྲུབ་པ་མཛད་པ་ཡིན་གསུངས་པ་ནང་བཞིན་རེད། ད་གང་ལྟར་རྒྱུད་གཞན་སྒྲུབ་པའི་ཨ་ནི་རབ་བྱེད་རེད། དེའི་འགྲེལ་པ་དེ་ལ་ཡང་ད་ལྟ་བསྡུ་བ་ལས་ཨ་ནི་རྒྱུད་གཞན་སྒྲུབ་པའི་འགྲེལ་བཤད་དེ་གཉིས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ནས་ད་ལྟ་ང་ཚོ་བསྟན་འགྱུར་ནང་ལ་མཇལ་ཡོད་རེད། ད་དེ་ནས་ལེགས་སྦྱར་གྱི་གཞུང་ལ་ཆ་བཞག་པ་ཡིན་ན་ད་ལྟ་ཚིགས་བཅད་དང་པོ་ཙམ་མ་གཏོགས་ད་ལྟའི་ཆ་ལ་ཡང་རྙེད་ཀྱི་ཡོད་མ་རེད། དེ་ནས་ད་ལྟ་མཁས་པ་ཕྱིར་འཕགས་ཟེར་དེ་ཨ་ནི་བོད་འགྱུར་གྱི་ད་ལྟ་རྒྱུད་གཞན་སྒྲུབ་པའི་རབ་བྱེད་ཀྱི་རྩ་བ་དང་སློབ་དཔོན་བསྡུ་བ་ལས་ཨ་ནི་རྒྱུད་གཞན་སྒྲུབ་པའི་འགྲེལ་བཤད། དེ་ནང་བཞིན་གྱི་ང་ཚོ་བོད་འགྲེལ་དབང་དུ་བཏང་བ་ཡིན་ན་བསྟན་དར་ལྷ་རམས་པའི་རྒྱུད་གཞན་སྒྲུབ་པའི་འགྲེལ་པ་ཨ་ནི་མཁས་པའི་ཡིད་འཕྲོག་ལ་སོགས་པ་དེ་ཚོ་ལ་ཡང་ཞུ་ཆེན་གནང་བྱས་མཉམ་དུ་པར་སྐྲུན་གནང་དེ་འདྲ་བྱུང་ཡོད་རེད། ད་དེའི་རྗེས་ལ་ད་ལྟ་ཨ་ནི་ཕྱིར་འཕགས་ཀྱིས་ད་ལྟ་ཨུ་རུ་སུའི་སྐད་ལ་བསྒྱུར་ཡོད་རེད། གཞན་ཡང་ད་ལྟ་མཁས་པ་ཨ་ནི་གུཔྟས་ད་ལྟ་ཨུ་རུ་སུའི་སྐད་ནས་ཨིན་སྐད་ལ་ཕར་བསྒྱུར་བྱས། ད་རྒྱུད་གཞན་སྒྲུབ་པ་ཆ་བཞག་པ་ཡིན་ན་ལེགས་སྦྱར་དེ་ནས་བོད་སྐད་ལ་བསྒྱུར། བོད་སྐད་ནས་ཨ་ནི་གོང་ལ་ཞུས་པ་ནང་བཞིན་ཨུ་རུ་སུའི་སྐད་ལ་བསྒྱུར། ཨུ་རུ་སུའི་སྐད་ནས་ཨིན་ཇི་སྐད་ལ་བསྒྱུར། འོ་དེ་འདྲའི་གནང་ཡོད་རེད། ཡང་དེ་ནས་དེའི་རྗེས་ལ་ཡང་ད་ལྟ་སློབ་དཔོན་ཨ་ནི་ཁི་ཏ་ཁ་བ་ཟེར་དེས་ཡང་ཨིན་སྐད་ལ་བསྒྱུར་ལ་སོགས་པ། དེ་ནས་དེའི་རྗེས་ལ་ཡང་ད་ལྟ་མཁས་དབང་ཨ་ནི་ཁ་ཚུ་ར་ཟེར་དེས་ཡང་ཨིན་སྐད་ནས་ཉི་ཧོང་གི་ཇ་པན་སྐད་ལ་བསྒྱུར་བྱས་རྒྱུད་གཞན་སྒྲུབ་པ་དེ་དེང་སང་ཆ་བཞག་པ་ན་འཛམ་གླིང་ཤར་ནུབ་ཀྱི་སྐད་ཡིག་མང་པོའི་ཐོག་ལ་བསྒྱུར་ཡོད་པ་དེ་འདྲ་ཅིག་རེད། འོ་ལགས་སོ། ད་འདི་ཡན་ཆད་དེ་སློབ་དཔོན་ཆོས་ཀྱི་གྲགས་པས་མཛད་པའི་ཚད་མ་སྡེ་བདུན་གྱི་ངོ་སྤྲོད་དེ་ཡིག་ཚང་མ་ཞུས་ཟིན་པ་བྱས། ད་དེ་ནས་དགུ་པ་འདི་ལ་མྱ་ངན་ལས་འདས་པའི་བསྟོད་པ་ཟེར་ཡ་དེ་རེད། ད་ལྟ་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་བསྟན་བཅོས། ད་དེ་ཡང་ད་ལྟ་དཔལ་ལྡན་ཨ་ནི་ཆོས་ཀྱི་གྲགས་པས་མཛད་པའི་སངས་རྒྱས་ཡོངས་སུ་འདས་པའི་མྱ་ངན་ལས་འདས་པའི་བསྟོད་པ་ཟེར་ཡ་དེ་ང་ཚོ་བསྟན་འགྱུར་གྱི་བསྟོད་ཚོགས་ནང་ལ་བཞུགས་ཡོད་རེད། བསྟོད་ཚོགས་ཀྱི་ནང་ལོགས་ནས་ད་ལྟ་པོད་ཀ་པ་དེབ་གཟུགས་དེ་ཨང་གྲངས་དང་པོ་དེ་རེད། དེའི་ཤོག་གྲངས་600འི་ནང་ལོགས་ལ་བསྟོད་ཚོགས་དེའི་ནང་ལ་དཔལ་ལྡན་ཆོས་གྲགས་ག་རེ་གསུངས་ཡོད་རེད་ཟེར་ལབ་པ་ཡིན་ན། གང་ཞིག་སྲིད་རྒྱལ་ཞི་ནས་ཤཱཀྱའི་རིགས་སུ་འཁྲུངས། གང་ཞིག་མཉམ་གར་བྱང་ཆུབ་དམ་པ་ཐུགས་སུ་ཆུད། གང་གིས་ཝཱ་ར་ཎ་སིར་ཆོས་ཀྱི་འཁོར་ལོ་བསྐོར། སཱ་ལའི་ཚལ་དུ་མྱ་ངན་འདས་གྱུར་དེ་བསྟོད་པ་ཞེས། འོ་ད་དེ་ལ་སོགས་པའི་གང་ལྟར་བསྟོད་པ་འདི་ལ་ཡང་ཨ་ནི་ཡིག་འབྲུ་11ཅན་གྱི་ཨ་ནི་ཤོ་ལོ་ཀ་11ཏུ་གཞུང་མཛད་དེ། ཨ་ནི་11དང་ཨ་ནི་དེ་ལ་ཡང་ད་རྐང་པ་གསུམ་12མ་ལོན་ཙམ་ཅིག་རེད། ད་ཚིག་རྐང་ཤོ་ལོ་ཀའི་ཚིགས་བཅད་ཀྱི་ཚིག་རྐང་དབང་བཏང་བ་ཡིན་ན་ཚིག་རྐང་47ཡོད་པས། འོ་དེ་འདྲས་ཀྱི་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་བསྟོད་པ་གཅིག་ཆགས་བསྡད་ཡོད་རེད། ད་བསྟོད་པ་འདི་བོད་སྐད་ལ་བསྒྱུར་བའི་ནང་ནས་ཅོ་ནེ་བསྟན་འགྱུར་ནང་ལ་བཞུགས་མི་འདུག་ད་པར་མ་གཞན་དག་སྡེ་དགེ་དེ་ནས་ག་ཟེར་རེད། ང་ཚོ་སྣར་ཐང་། པེ་ཅིན་པར་མ་གསུམ་ནང་ལ་བཞུགས་ཡོད་རེད། ཡིན་པས་ནས་འགྱུར་བྱང་འདི་ཚོ་ཏོག་ཙམ་ག་ཟེར་རེད། ད་འགྱུར་བྱང་མ་གསལ་བ་དེ་འདྲས་འདུག་སུས་བསྒྱུར་ཡོད་མེད་ཀྱི། ད་ལེགས་སྦྱར་གྱི་མ་དཔེ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཨ་ནི་ཉམས་ཚར་ནས་ལེགས་སྦྱར་མ་དཔེ་དེ་བཞུགས་མི་འདུག་ད་དེ་ནས་ཆོས་ཚན་10པ་དེ་ད་ལྟ་དཔལ་དགྱེས་པ་རྡོ་རྗེ་ཨ་ནི་དཀའ་འགྲེལ་མཆན་གཅིག་ཟེར་དེ་རེད། ད་དེ་ད་ལྟ་སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཨ་ནི་གཞུང་གི་ནང་ནས་ད་གཙོ་བོ་དེ་རེད། རྒྱུད་ཀྱི་སྐོར་རེད། སྔགས་སྐོར། དེ་ད་རྒྱུད་ཀྱི་རྒྱལ་པོ་ཆེན་པོ་དཔལ་དགྱེས་པ་རྡོ་རྗེ་ཨ་ནི་དཀའ་འགྲེལ་བསྟན་བཅོས་ཟེར་ལ་ཨ་ནི་མཆན་གཅིག་ཟེར་གྱི་ཡོད་རེད། ད་མཆན་གཅིག་དེའི་གཞུང་གི་གཞུང་ཚད་དེ་ལ་སྤྱི་ཡོངས་ང་ཚོ་སྐབས་དང་ལེའུ་དང་དེ་འདྲ་མང་པོ་ཡོད་པའི་ནང་ལ་ད་དེའི་མཚན་དེ་ལ་ད་ལྟ་བརྟག་པ་གཉིས་དང་ཨ་ནི་ལེའུ་23ཡོད་པའི་གཞུང་ཚད་ཅིག་གཞུང་གཅིག་ཆགས་བསྡད་ཡོད་རེད། ད་དེ་ད་ལྟ་བརྟག་པ་དང་པོའི་དཀའ་འགྲེལ་དེ་ལ་དང་པོ་དེ་ལ་ཨ་ནི་རྡོ་རྗེ་རིགས་བཤད་པའི་ལེའུ། གཉིས་པ་དེ་ལ་སྔགས་ཀྱི་ལེའུ། གསུམ་པ་དེ་ལ་ལྷའི་ལེའུ། བཞི་པ་དེ་ལ་ཨ་ནི་ལྷ་ལ་དབང་བསྐུར་བའི་ལེའུ། ལྔ་པ་དེ་ལ་དེ་ཁོ་ན་ཉིད་ཀྱི་ལེའུ། ཨ་ནི་དྲུག་པ་དེ་ལ་སྤྱོད་པའི་ལེའུ། བདུན་པ་ལ་ཨ་ནི་བརྡ་དང་གནས་གཏན་ལ་འབེབས་པའི་ལེའུ། བརྒྱད་པ་དེ་ལ་ད་ལྟ་བསྐྱེད་རྫོགས་ཀྱི་རིམ་པ་ཨ་ནི་མངོན་པར་བརྗོད་པའི་ལེའུ། དགུ་པ་དེ་ལ་རྣམ་པར་དག་པའི་ལེའུ། 10པ་དེ་ལ་དབང་གི་ལེའུ། ཨ་ནི་11པ་དེ་ལ་ད་ལྟ་ལྟ་སྟངས་བཤད་པའི་ལེའུ་བྱས་བྱས་ག་ལ་བརྟག་པ་དང་པོའི་ཨ་ནི་དཀའ་འགྲེལ་དེ་ལ་ལེའུ་11དང་། ཨ་ནི་བརྟག་པ་གཉིས་པའི་དཀའ་འགྲེལ་ལ་ད་ལྟ་དང་པོ་དེ་ལ་ཨ་ནི་རབ་ཏུ་བཤད་པའི་ལེའུ། གཉིས་པ་དེ་ལ་དངོས་གྲུབ་གཏན་ལ་དབབ་པའི་ལེའུ། གསུམ་པ་དེ་ལ་རྒྱུད་ཐམས་ཅད་ཀྱི་གླེང་གཞི་དང་ཨ་ནི་གསང་བའི་སྐད་ཀྱི་ལེའུ། བཞི་པ་དེ་ལ་རྒྱུད་ཐམས་ཅད་ཀྱི་ཕྱག་རྒྱས་བསྡུས་པའི་ཨ་ནི་དོན་གྱི་ལེའུ། ལྔ་པ་དེ་ལ་ཧེ་རུ་ཀ་བཞེངས་པའི་ལེའུ། དྲུག་པ་དེ་ལ་བྲིས་སྐུའི་ཆོ་གའི་ལེའུ། བདུན་པ་དེ་ལ་ད་ལྟ་བཟའ་བའི་ལེའུ། ཨ་ནི་བརྒྱད་པ་དེ་ལ་ད་ལྟ་བཏུལ་བར་དཀའ་བའི་ལེའུ། དགུ་པ་དེ་ལ་སྔགས་བཏུ་བའི་ལེའུ། ཨ་ནི་10པ་དེ་ལ་བཟླས་པའི་ལེའུ། 11པ་དེ་ལ་ལྷན་ཅིག་སྐྱེས་པའི་ལེའུ། ཨ་ནི་12པ་དེ་ལ་དབང་བསྐུར་བ་བཞི་བཤད་པ། འོ་དེ་འདྲའི་བྱས་ནས། བརྟག་པ་གཉིས་པའི་དཀའ་འགྲེལ་དེ་ལ་ཡང་ཨ་ནི་ལེའུ་དང་མ་སོང་ན་ཁག་12ཡོད་རེད། དེ་འདྲས་ད་ག་ད་བརྟག་པ་གཉིས་ཀྱི་ལེའུ་དེ་ཚོ་བསྡོམས་པ་ཡིན་པ་ཡིན་ན་ཨ་ནི་དཀའ་འགྲེལ་མཆན་གཅིག་དེ་ལ་ཡང་བརྟག་པ་གཉིས་དང་ཨ་ནི་ལེའུ་འོ་23གྱི་བདག་ཉིད་ཅན་གྱི་གཞུང་གཅིག་ད་སྔགས་ཀྱི་གཞུང་གཅིག་ཆགས་བསྡད་ཡོད་རེད། དེ་ནས་གཞུང་དངོས་གཞི་ད་ལྟ་རྒྱུད་ཀྱི་རྒྱལ་པོ་ཆེན་པོ་དཔལ་དགྱེས་པ་རྡོ་རྗེའི་མཆན་གཅིག་ག་ས་དཀའ་འགྲེལ་མཆན་གཅིག་གི་མཇུག་བྱང་གཞུང་དངོས་གཞི་ནང་བལྟས་པ་ཡིན་ན་ད་མཇུག་བྱང་དེ་ང་ཚོ་གཞུང་ཁོ་རང་བསྟན་འགྱུར་ནང་ལ་ཡོད་པ་ཡིན་ཙང་བསྟན་འགྱུར་དཔེ་བསྡུར་མའི་རྒྱུད་པོད་ལྔ་དེ་རེད། དེ་བང་གྲངས་གསུམ་པ་དེའི་ཤོག་གྲངས་817གྱི་ནང་ལ་མཇུག་བྱང་དེ་ལ་དེ་འདྲ་བཀོད་བཞག་བླ་མ་དམ་པས་རྐྱེན་བྱས་སོ་སོར་རྟོག་པའི་ཉེར་ལེན་གྱིས། སློབ་མ་དམ་པ་འགའ་ཡིས་ཡང་དང་ཡང་དུ་གསོལ་བཏབ་ནས། རྒྱུད་ཀྱི་འགྲེལ་པ་བཀའ་དོན་མཆན་གཅིག་བདག་གིས་བྱས། དེ་ལས་བསོད་ནམས་ཀྱིས་ནི་རྗེས་སུ་འབྲང་དང་། སེམས་ཅན་རྡོ་རྗེ་འཛིན་ཐོབ་ཤོག་རྒྱུད་ཀྱི་རྒྱལ་པོ་ཆེན་པོ་དཔལ་དགྱེས་པ་རྡོ་རྗེའི་དཀའ་འགྲེལ་མཆན་གཅིག་ཅེས་བྱ་བ་སློབ་དཔོན་ཆེན་པོ་མཁས་པ་དྷརྨ་ཀིརྟིས་མཛད་པ་རྫོགས་སོ་ཟེར། དྷརྨ་ཀིརྟི་ཟེར་ལེགས་སྦྱར་གྱི་མཚན་འདི་བཀོད་གནང་ཤག་དྷརྨ་ཆོས་ཀིརྟི་གྲགས་པ་ཟེར་ཏེ་ཆོས་ཀྱི་གྲགས་པས་མཛད་པ་རྫོགས་སོ་ཟེར་བྱུང་ཤག་ད་དེ་ཡི་སྤྱི་ཡོངས་འདིའི་སྐོར་གྱི་ཞིབ་ཕྲ་འདི་ཕྱིར་མ་སློབ་དཔོན་ཆོས་གྲགས་ཀྱི་རྣམ་ཐར་ཆ་ཚང་ཚར་བའི་རྗེས་ལ་གསུང་གི་སྐབས་ལ་ཞིབ་ཕྲ་ངོ་སྤྲོད་ཞུ་ཆོག་གི་རེད། འོ་ལགས་སོ། ད་དེ་ནས་ཆོས་ཚན་11པ་དེ་ལ་ཁོང་རང་ཡིག་ཐོག་ཕུལ་བ་ནང་བཞིན་རེད། དཔལ་རྡོ་རྗེ་མཁའ་འགྲོའི་བསྟོད་པ་རྒྱུན་ཆགས་པ་ཟེར་དེ་ཁ་སང་ཉི་མ་ང་ཚོ་སློབ་དཔོན་ཆོས་གྲགས་ཀྱི་སྔགས་ཀྱི་སློབ་དཔོན་བསྟེན་ནས་དེའི་ཡི་དམ་གྱི་ཞལ་གཟིགས་ནས་ཡི་དམ་དེ་ལ་བསྟོད་པ་སྙན་གྲགས་ཅན་ད་ལྟ་བསྟོད་པ་རྒྱུན་ཆགས་པ་ཟེར་དེ་རེད། འོ་ད་དེའི་སྐོར་ངོ་སྤྲོད་བྱས་བྱས། ད་འདི་ད་ལྟ་སྤྱི་ཡོངས་ང་ཚོ་དཔལ་རྡོ་རྗེ་མཁའ་འགྲོའི་བསྟོད་པ་རྒྱུན་ཆགས་པ་ཞེས་བྱ་བསྟན་བཅོས་མཚན་དེ་རེད། བསྟན་བཅོས་འདི་ཡི་ད་གོང་ཞུས་པ་ནང་བཞིན་རེད། རྟོག་གེ་པའི་ཚོགས་ཀྱི་གཙུག་གི་ནོར་བུ་ཨ་ནི་སློབ་དཔོན་ཆེན་པོ་དཔལ་ལྡན་ཆོས་གྲགས་ཀྱིས་མཛད་པ་བྱས། དེ་ནས་དེ་ཡི་ལེགས་སྦྱར་ནས་བོད་སྐད་དུ་བསྒྱུར་མཁན་དེ་རྒྱ་གར་གྱི་མཁན་པོ་ཨ་ནི་མ་ཎི་ཀ་ཤྲཱི་ཛྙཱ་ནའི་ཞལ་སྔ་དང་ཨ་ནི་ཆག་ལོ་ཙཱ་བ་དགེ་སློང་ཆག་ལོ་ཙཱ་བ་ཆོས་ཀྱི་དཔལ། ཡོངས་གྲགས་ང་ཚོ་ཆག་ལོ་ཙཱ་བ་ཤོད་དེ་རེད། མཚན་ཆ་ཚང་ཆག་ལོ་ཆོས་ཀྱི་དཔལ་རེད་བ། ཨོ་ཆག་ལོ་ཆོས་ཀྱི་དཔལ་ཨ་ནི་ཤཱཀྱའི་དགེ་སློང་ཆོས་ཀྱི་དཔལ་ཨོ་ཁོ་རང་གིས་ལེགས་སྦྱར་སྐད་ནས་བོད་སྐད་ཚུར་བསྒྱུར་ནས་གཏན་ལ་ཕབ་པ་ཅིག་རེད། ད་བསྟན་བཅོས་འདིའི་གཞུང་ཚད་དེ་བླ་མའི་ཕྱག་དཔེ་ལ་ཨ་ནི་ཚིག་གི་རྐང་པ་ང་ཚོ་ཚིགས་བཅད་རྐང་པ་བཞི་རེ་རེའི་ནང་ལོགས་ལ་ཡི་གེ་30། ཡིག་འབྲུ་36ཡོད་རེད། དེ་ཡིན་དུས་ཚིགས་བཅད་ཡིན་པ་ཅིག་ལ་ཡང་ཨ་ནི་ཚིགས་བཅད་རིང་ཤོས་ཀྱི་དཔེ་མཚོན་རང་བཞིན་དེ་རེད། ཕལ་ཆེར་ཚིགས་བཅད་བྲིས་པའི་ནང་ལ་ད་དེ་ལས་རིང་བ་ཅིག་ཡོད་མ་རེད། འོ་དེ་འདྲ་བྱས་ན་གང་ལྟར་ཚིགས་བཅད་ཀྱི་ཚིག་རྐང་བཞི་རེའི་ནང་ལོགས་ལ་ཨ་ནི་ཡི་གེ་36ཡོད་པ་བྱས། ད་རྐང་པ་བཞི་ག་ལ་བསྡོམས་ནས་གང་ལྟར་ཚིགས་བཅད་གཅིག་ལ་རྐང་པ་བཞི་ཡོད་པ་ཡིན་ན་རྐང་པ་བཞི་བསྡོམས་པ་ཡིན་པ་ཡིན་ན་ཨ་ནི་ཡི་གེ་དེ་ཡོད་རེད། གང་ལྟར་3444། དེ་འདྲ་ཅིག་འདི་ཚིགས་བཅད་ནང་གི་རིང་ཤོས་དེ་ཆགས་བསྡད་ཡོད་རེད། ད་དེ་ནང་བཞིན་གྱི་ང་ཚོ་བོད་ཀྱི་དཔེ་ལ་ཨ་ནི་ཚིག་རྐང་རེ་རེ་ལ་ཡང་ཨ་ནི་ཚིག་པ་བྱས་པ་ཨ་ནི་ཡིག་འབྲུ་ 295བཟོས་ཡོད་རེད། ཚུར་བསྒྱུར་བའི་སྐབས་ལ་ཡིག་ཉུང་ཕྱིན་ཡོད་རེད། གང་ལྟར་བསྡོམས་པ་ཡིན་པ་ཡིན་ན་ཚེག་བར་ཨ་ནི་1880ཐམ་པ་ཡོད་རེད་ཅེས། འོ་ད་དེའི་བྱུང་བ་ནང་བཞིན་གང་ལྟར་བསྟོད་པ་འདི་ཨ་ནི་ཚིགས་བཅད་གཅིག་གི་བདག་ཉིད་ཅན། ཚིགས་བཅད་གཅིག་མ་གཏོགས་ཡོད་མ་རེད། ཡིན་པས་ནས་ཚིག་རྐང་འདི་རིང་པོ་ཞིག་ཆགས་བསྡད་ཡོད་རེད་བ། ཚིགས་བཅད་རྩོམ་སྟངས་དེ། འོ་ཚིག་རྐང་རེ་རེ་ཡ་ཚེག་བར་ད་ལྟ་295དང་ཨ་ནི་དཔེ་རིང་གི་ཡིག་ཕྲེང་ལྔ། འོ་དེ་འདྲའི་གི་མང་ཉུང་ཡོད་པའི་གཞུང་གཅིག་རེད། དེ་ནས་ད་ལྟ་ཚིགས་བཅད་ཁོ་རང་གི་འབྲི་སྟངས་ཐོག་ནས་ཆ་བཞག་པ་ཡིན་ན་ད་ལྟ་རྒྱུན་ཆགས་པ་ཟེར་ལབ་པ་ནང་བཞིན་རྒྱུན་ཆགས། ཨ་ནི་སྡེབ་སྦྱོར་གྱི་ཚིགས་བཅད་ཧ་ཅང་རིང་པོའི་རྩོམ་སྟངས་ཀྱི་ཁྱད་པར་དམིགས་བསལ་ཡོད་པ། འོ་ད་དེ་གཅིག་ཆགས་དེ་རེད། ད་རྩོམ་གྱི་དཔེར་ན་རྒྱ་གཞུང་གི་ད་ལྟ་རྩོམ་ཡིག་རྒྱུན་ཆགས་པ་དེ་ཚོ་ལ་དཔེ་བལྟས་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་རྣམ་པ་ཚོའི་གཞུང་ལ་ཆ་མཚོན་པ་ཡིན་ན་དཔེར་ན་རྒྱལ་བ་སྐུ་ཕྲེང་དང་པོ་ཨ་ནི་རྗེ་དགེ་འདུན་གྲུབ་པས་མཛད་པའི་ད་ལྟ་འདུལ་བའི་གླེང་འབུམ་ཆེན་མོ་རེད། དེ་ནང་བཞིན་གྱི་མདོ་ཊིཀ་རིན་ཆེན་ཕྲེང་བ་ལ་སོགས་པ་དེ་ཚོའི་ཨ་ནི་མཛད་བྱང་ནང་ལོགས་ལ་ཨ་ནི་ད་ལྟའི་རྩོམ་སྟངས་འདི་དཔེ་ལ་བཟུང་ནས་དེ་ནང་བཞིན་གྱི་ལྗགས་རྩོམ་གནང་དེ་འདྲ་བྱུང་ཡོད་རེད། ད་བསྟོད་པ་རྒྱུན་ཆགས་འདིའི་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་བཞུགས་ཡོད་མ་རེད། ཉམས་ཚར་བ་རེད། ད་དེ་ནས་ཆོས་ཚན་12པ་དེ་ད་ལྟ་དཀྱིལ་འཁོར་གྱི་ཐིག་གི་ཆོ་ག་ཟེར་དེ་རེད། དཀྱིལ་འཁོར་གྱི་ཐིག་གི་ཆོ་ག་དེ་སློབ་དཔོན་དྷརྨ་ཀིརྟི་ང་ཚོ་བོད་སྐད་ལ་ཡང་དཔལ་ལྡན་ཆོས་ཀྱི་གྲགས་པས་མཛད་པ་བྱས། བསྟན་བཅོས་འདི་ལ་ཡང་ད་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་བའི་སྐབས་ལ་རྒྱ་གར་གྱི་མཁན་པོ་དང་པཎྜི་ཏ་བོད་ཀྱི་སྐད་གཉིས་མ་ལོ་ཙཱ་བ་ལ་སོགས་པ་སུས་བསྒྱུར་ཡོད་མེད་ཀྱི་འོ་འགྱུར་བྱང་འདི་གསལ་ཡོད་མ་རེད། ད་དེ་ནས་ལེགས་སྦྱར་གྱི་མ་དཔེ་དེ་ད་ལྟའི་ཆར་ཡང་ཉམས་བྱས་བཞུགས་མེད་པ་ཡིན་ཙང་ཡང་སུས་བསྒྱུར་ཡོད་མེད་ལ་སོགས་པ་ཐོན་ཚེ་ད་གཞུང་ཁོ་རང་ལ་ལྟ་ཡ་གང་ཡོད་མ་རེད། ལེགས་སྦྱར་ཡང་ཡོད་མ་རེད། དེ་ནས་བསྟན་བཅོས་འདིའི་གཞུང་ཚད་འདི་ད་ལྟ་ཡིག་འབྲུ་བདུན་ཡོད་པའི་ཚིག་རྐང་38། མདོར་བསྡུས་པ་ཡིན་ན་ཚིགས་བཅད་དགུ་དང་ཨ་ནི་རྐང་པ་གཉིས་ལས་གྲུབ་པའི་མདོ་སྔགས་གཉིས་ནང་ནས་སྔགས་ད་གང་ལྟར་རྒྱུད་ཀྱི་གཞུང་ཆུང་ཆུང་ཞིག་དཀྱིལ་འཁོར་གྱི་ཐིག་གི་ཆོ་ག་ཟེར་དེ་འདྲའི་ཆགས་བསྡད་ཡོད་རེད། ད་དེ་ནས་ཆོས་ཚན་15པ་དེ་ད་ལྟ་རོའི་སྦྱིན་སྲེག་གི་དཀྱིལ་འཁོར་གྱི་ཆོ་ག་ཟེར་དེ་རེད། ད་འདི་ད་ལྟ་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ། ཨ་ནི་རོའི་སྦྱིན་སྲེག་གི་དཀྱིལ་འཁོར་གྱི་ཆོ་ག་ཞུ་བ་དེ་སྤྱི་ཡོངས་ད་ལྟ་འཕགས་པ་རྡོ་རྗེ་གཙུག་ཏོར་གྱི་རྒྱུད་ནས་ཚུར་བཏུས་པའི་དཀྱིལ་འཁོར་གྱི་ཆོ་ག་དེ་ཆགས་བསྡད་ཡོད་རེད། འདི་སློབ་དཔོན་ད་ལྟ་དྷརྨ་ཀིརྟིའམ་ཡང་ན་དཔལ་ལྡན་ཆོས་གྲགས་ཀྱིས་མཛད་པ་ཅིག་ཆགས་བསྡད་ཡོད་རེད། དེ་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་མཁན་དེ་ད་ལྟ་རྒྱ་གར་གྱི་མཁན་པོ་ཨ་ནི་ད་ལྟ་ཨ་ཙརྱ་དྷརྨ་པཱ་ལ་དང་ཨ་ནི་བོད་ཀྱི་ད་ལྟ་ཞོལ་ཆེན་གྱི་ལོ་ཙཱ་བ་ཨ་ནི་དགེ་སློང་དགེ་བའི་བློ་གྲོས་ཀྱིས་ལེགས་སྦྱར་ནས་བོད་སྐད་ལ་ཚུར་བསྒྱུར་ཞིང་བསྟན་པའི་ནང་གི་གཞུང་ཅིག་རེད། ད་གཞུང་འདིའི་ལེགས་སྦྱར་གྱི་མ་དཔེ་ཉམས་ཚར་ནས་ད་ལྟ་བཞུགས་ཡོད་མ་རེད། ད་གཞུང་འདི་ཨ་ནི་གཞུང་ཚད་དབང་དུ་བཏང་བ་ཡིན་ན་གཞུང་འདི་སྤྱི་ཡོངས་ཀྱི་ང་ཚོ་ཚིགས་བཅད་དང་ཚིག་ལྷུག་བྱས་བྱས་བསྟན་བཅོས་ཀྱི་ལུས་ཀྱི་གྲུབ་སྟངས་དབང་དུ་བཏང་བ་ཡིན་ན་ཚིག་ལྷུག་གི་རང་བཞིན་ཡིན་པ་ལ་གཞུང་ཚད་ལ་ཡང་ད་ལྟ་ཚིག་ཁྱིམ་དབང་དུ་བཏང་བ་ཡིན་ན་ཚིག་ཁྱིམ་ཨ་ནི་16411ཡོད་པ་འོ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། འོ་ལགས་སོ། ད་དེ་ནས་བསྟན་བཅོས་14པ་དེ་སྐྱེས་རབས་ཀྱི་རྒྱ་ཆེར་བཤད་པ་ཟེར་ཏེ། ད་སྐྱེས་རབས་དེ་བསྟན་འགྱུར་ནང་ནས་སྡེ་ཚན་སྐྱེས་རབས་དེ་ཆགས་བསྡད་ཡོད་རེད། ད་དེའི་སྐོར་ངོ་སྤྲོད་བཤད་བྱས། ད་དེ་ཡང་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་ད་ལྟ་འཕགས་ཡུལ་མཁས་པའི་དབང་ཕྱུག་འཛམ་གླིང་རྒྱན་དྲུག་མཆོག་གཉིས་ཀྱི་ཨ་ནི་རྟོགས་བརྗོད་ངོ་མཚར་སྙན་ངག་གསེར་གྱི་ཉག་ཐག་ལ་བལྟ་བའི་བསྟོད་པ་རྨད་བྱུང་ནོར་བུའི་བྱང་འགྲོས་བློ་གསལ་མགུལ་རྒྱན་གྱི་ནང་ནས་ཨ་ནི་ཚིགས་བཅད་ཁ་ཤས་ཅིག་དྲངས་ནས་ངོ་སྤྲོད་བཤད་བྱས། དེ་ནས་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་ད་ལྟ་དེའི་གཞུང་གི་ཁུངས་དེ་ཇོ་ནང་མདོ་སྔགས་རིག་པའི་དཔེ་ཚོགས་ཀྱི་པོད་26པ་དེ་རེད། ད་ལྟ་གསེར་ཁྲི་མི་རིགས་དཔེ་སྐྲུན་ཁང་ནས་ཨ་ནི་2009ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་བཞི་པ་ནས་ཨ་ནི་བསྟོད་པ་དེ་ལ་ཡང་དེ་འདྲའི་གསུངས་ཤག་རྨད་བྱུང་ཏིང་འཛིན་སྒོ་བརྒྱ་མངོན་དུ་བརྙེས། ཕུལ་བྱུང་གསུང་རབ་དགོངས་འགྲེལ་ཇི་སྙེད་དང་། ལེགས་བཤད་བདུད་རྩིའི་རྒྱུན་གྱིས་ཉིན་རེ་བཞིན། ཁྱོད་ཐུགས་དབྱར་མཚོ་རྒྱས་པའི་སྙིང་ལ་འདྲེན། བདེན་བཞིའི་ཚུལ་བཞིན་འདོམས་པ་ཐུབ་པའི་གསུང་། མ་རྟོགས་ཐེ་ཚོམ་གཅོད་པ་རིགས་པའི་གཞུང་། མ་ནོར་ཇི་བཞིན་འཆད་པ་ཟླ་མེད་མཆོག་ཆོས་ཀྱི་གྲགས་པའི་རྣམ་ཐར་བསམ་མི་ཁྱབ། འོ་འདི་གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན། ཨ་ནི་འཆད་རྩོད་རྩོམ་པའི་རྣམ་ཐར་བསམ་གྱིས་མི་ཁྱབ་པ་དཔལ་ལྡན་ཆོས་ཀྱི་གྲགས་པས་མཛད་པའི་ད་ལྟ་བསྟན་འགྱུར་གྱི་ནང་ནས་སྐྱེས་རབས། སྐྱེས་རབས་ཀྱི་ནང་ནས་ཀྱང་སྐྱེས་རབས་རྒྱ་ཆེར་བཤད་པ། འོ་ད་དེའི་བརྩམས་པ་དམ་བཅའི་ནང་ལོགས་ལ་འདི་འདྲའི་བཀོད་ཤག་བརྩམས་པ་དམ་བཅའ་འདིའི་ད་བསྟན་འགྱུར་ནང་ལ་ཡིན་པ་དང་དེའི་ནང་གི་གཞི་བཞག་བྱས་པ་ཡིན་ན། ཐུབ་པའི་ལེགས་སྤྱོད་རྨད་བྱུང་དཔག་མེད་པ། སྙན་ངག་མཁན་པོ་དཔའ་བོས་བཀོད། བདག་བློ་ཞན་ཀྱང་གུས་པས་བཤད་པ་ནི། བློ་ཆུང་དག་ལ་ཕན་ཕྱིར་རབ་ཏུ་བརྩམས། ཞེས་བརྩམས་པ་དམ་བཅའ་འདི་ལ་དེ་བཀོད་ཤག་དེ་ནས་བསྟན་བཅོས་ཁོ་རང་གི་མཇུག་བྱང་། ད་མཇུག་བྱང་བྱས་པ་ཡིན་ན་བསྟན་བཅོས་འདི་རྒྱ་གཞུང་ནང་ཡིན་པས་ད་བསྟན་འགྱུར་དཔེ་མཛོད་མའི་སྐྱེས་རབས་པོད་ཧ་ཞབས་ཀྱུ་ཧུ། དེ་བ་འདྲ་94པ་དེའི་ཤོག་གྲངས་873ནང་ལོགས་ལ། དཔལ་ཆོས་ཀྱི་གྲགས་པས་མཛད་པའི་སྐྱེས་པའི་རབས་ཀྱི་རྒྱ་ཆེར་བཤད་པ་སློབ་དཔོན་དྷརྨ་ཀིརྟིས་མཛད་པ་དེའི་མཛད་བྱང་ལས་ལེགས་སྦྱར་གྱི་མཚན་བཀོད་གནང་ཤག་ཨ་ནི་བསྒྱུར་མཁན་དེ་རྒྱ་གར་མཁན་པོ་ད་ལྟ་པཎྜི་ཏ་ཨ་ནི་ཛྙཱ་ན་རཏྣ་དང་ཨ་ནི་ཞོལ་ཆེན་གྱི་ལོ་ཙཱ་བ་ད་ལྟ་ཨི་བུ་དགེ་སློང་ཤཱཀྱ་བློ་གྲོས་ཀྱིས་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་བ་གཅིག་འདུག་དེ་ནས་ད་ལྟ་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་ནང་བལྟས་པ་ཡིན་ན་གསེར་བྲིས་བསྟན་འགྱུར་དཀར་ཆག་དེ་ད་ལྟ་མི་རིགས་དཔེ་སྐྲུན་ཁང་ནས་2004ལོ་ལ་ པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་551གི་ནང་ལོགས་ལ། ཨ་ནི་སྐྱེས་པའི་རབས་34པའི་རྒྱ་ཆེར་བཤད་པ་བྱས། དེ་ལས་སྐྱེས་པའི་རབས་དེའི་མཚན་ལ་ཏོག་ཙམ་མ་འདྲ་ག་རེ་རེད་34པ་ཟེར་གསུངས་ཤག་དེའི་ཏོག་ཙམ་ཁ་གསལ་བས་ཡོད་རེད། འདི་ནས་དེའི་ལེགས་སྦྱར་གྱི་མ་དཔེ་དེའི་ཤོག་མི་འདུག་ད་གཞུང་ཚད་ལ་ཚིག་ཁྱིམ་ཡང་ན་ཡིག་འབྲུའི་དབང་དུ་བཏང་པ་ཡིན་ན་ཡིག་འབྲུ་དེ་8450ཐམ་པ་ཡོད་པ་དེ་འདྲའི་གཞུང་ཅིག་རེད་ཤག་འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ད་ལྟ་དཔལ་ལྡན་ཆོས་གྲགས་ཀྱི་རྩ་བའི་རྣམ་ཐར་ས་བཅད་རྩ་དེ་རེད། པཎ་གྲུབ་གསོལ་འདེབས་ཀྱི་ཚིག་འགྲེལ་ཟེར་ཡ་དེ། འོ་ད་དེའི་སྐོར་དེ་ངོ་སྤྲོད་བྱས་བྱས། ད་དེ་ཡང་ང་ཚོ་མདོ་སྡེ་པ་དང་ཨ་ནི་སེམས་ཙམ་པ་དེ་གཉིས་ཀྱི་ད་ཟབ་རྒྱས་ཀྱི་ལམ་ཆ་ཚང་ཨ་ནི་ཚད་མའི་ང་ཚོ་རིགས་ལམ་ནས་ཚུར་དྲངས་བྱས། ད་ཚུལ་བཞིན་སྟོན་པ། འོ་དེ་འདྲའི་ཐོག་ནས་རིགས་པའི་དབང་ཕྱུག་སློབ་དཔོན་ཆོས་ཀྱི་གྲགས་པ་ལ་གསོལ་བ་འདེབས་པ། འོ་དེའི་འགྲེལ་པ་དེ་ངོ་སྤྲོད་ཞུ་ཡ་རེད། ད་དེའི་གསོལ་འདེབས་ཀྱི་མཛད་པ་པོ་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་གིས་མཛད་པའི་ད་ལྟ་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཟེར་དེ་རེད། ད་དད་གསུམ་གསལ་བྱེད་ཀྱི་ཁུངས་དེ་ད་ལྟ་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་བཀའ་ཁྲིད་པོད་81པ་རྣམ་རྒྱལ་གྲྭ་ཚང་ནས་2016ལོ་ལ་པར་ཞུས་པའི་འོ་དེབ་གཟུགས་ཀྱི་ཤོག་གྲངས་141གི་ནང་ལོགས་ལ། ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་བསྟོད་པ་དེ་དེ་རེད། ཕྱི་ནང་ཚད་མའི་གནད་ཀུན་ལེགས་དགོངས་ཤིང་། མདོ་སེམས་ཟབ་རྒྱས་ལམ་ཀུན་རིགས་ལམ་ནས། ངེས་བསྟན་རྨད་བྱུང་ཆོས་ཚུལ་འདོམས་མཁས་པའི། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ་འདེབས། འོ་དེ་གསོལ་འདེབས་དེ་རེད། ད་དེ་གསུངས་པའི་དོན་དག་དེ་གང་ལྟར་མདོར་བསྡུས་པ་ཡིན་ན་ཁ་སང་སྔས་མ་ད་ཉི་མ་ཁ་ཤས་གོང་ལ་དཔལ་ལྡན་ཆོས་གྲགས་ཀྱི་རྣམ་ཐར་ངོ་སྤྲོད་ཞུས་པ་ནང་བཞིན་རེད། གྲངས་ཅན་པའི་སློབ་དཔོན་ད་ལྟ་གཞོན་ནུ་མ་ལེན་ནས་ཨ་ནི་ཕྱི་རོལ་པའི་ད་ལྟ་རྟོག་གེའི་རིགས་པ་རེད། དེ་ནང་བཞིན་སློབ་དཔོན་ཕྱོགས་ཀྱི་གླང་པོས་ད་ལྟ་དངོས་སློབ་སློབ་དཔོན་དབང་ཕྱུག་སྡེའི་དྲུང་ནས་ཨ་ནི་ནང་པའི་ཚད་མ་རིག་པའི་སྐོར་གསན། ཨ་ནི་ཕྱི་རོལ་པ་དང་ང་ཚོ་ནང་པ་དེ་གཉིས་ཀ་གི་གཏན་ཚིགས་རིག་པའི་གཞུང་ལུགས་ཨ་ནི་ཤིན་ཏུ་ཕྲ་བའི་རིག་པའི་ཨ་ནི་གསང་གནས་ཟེར་ནས་མི་འདུག་དཀའ་བའི་གནས་ཚང་མ་ལ་ཨ་ནི་ཐུགས་ཀྱི་དགོངས་པ་ལ་ཡང་ལེགས་པར་ཆུད། ཨ་ནི་ཆད་ལྷག་མེད་པ་ད་དགོངས་པ་ལ་ཡང་བཞེས་པའི་ཐོག་ནས། དེ་ནས་ད་དེའི་དཔེར་ན་མཛད་པ་དེའི་སྐོར་ལ་ཡང་ད་ལྟ་ག་ཚོད་རེད། ཀུན་དགའ་འཇམ་དབྱངས་མཁྱེན་རབ་རྒྱ་མཚོ་ཡང་ན་མཚན་གཞན་དག་ལས་ད་ལྟ་འཇམ་དཔལ་བཞད་པའི་རྡོ་རྗེས་མཛད་པའི་འཕགས་ཡུལ་མཁས་པའི་དབང་ཕྱུག་འཛམ་གླིང་རྒྱན་དྲུག་མཆོག་གཉིས་ཀྱི་རྟོགས་བརྗོད་ངོ་མཚར་མཁས་པའི་གསེར་གྱི་ཉག་ཐག་ལ་བསྟར་བའི་བསྟོད་པ་རྨད་བྱུང་ནོར་བུའི་འཕྱང་འཕྲུལ་བློ་གསར་མགུལ་རྒྱན་ནང་དེ་འདྲ་ཅིག་གསུངས་ཤག་འོ་ད་ཅི་བསྟོད་པ་དེ་རེད། བདེན་བཞི་ཚུལ་བཞིན་སྟོན་པ་ཐུབ་པའི་གསུང་། མ་ཐོགས་ཐེ་ཚོམ་གཅོད་པ་རིགས་པའི་གཞུང་། མ་ནོར་ཇི་བཞིན་འཆད་པ་ཟླ་མེད་མཆོག་ཆོས་ཀྱི་གྲགས་པའི་རྣམ་ཐར་བསམ་མི་ཁྱབ་གསུངས་པ་ནང་བཞིན་གང་ལྟར། སློབ་དཔོན་ཕྱོགས་ཀྱི་གླང་པོས་ད་ཚད་མ་མདོའི་ཕྲ་ཞིབ་ཀྱི་དགོངས་དོན་ཁག་ཧ་ཅང་གི་ཤིན་ཏུ་གསལ་བར་ཕར་སྤྲོད་ཡག་གི་ཆེད་དུ་ད་ཅི་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན། དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་ཚད་མ་སྡེ་བདུན་ལ་སོགས་པ་དེ་ཚོ་ལྗགས་རྩོམ་གནང་ནས་ཨ་ནི་མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀྱིས་ད་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཨ་ནི་ཆ་ཚང་ལ་ད་ཅི་གོང་ཞུས་པ་ནང་བཞིན་རེད། ཚད་མའི་རིགས་ལམ་ནས་དྲངས་བྱས་ཨ་ནི་རྣམ་དཔྱོད་ཅན་ལ་ངེས་པ་སྟེར་བར་མཛད་པ་མ་ཟད། ལྷག་པར་དུ་ཨ་ནི་དེས་མཚོན་པའི་རྨད་དུ་བྱུང་བའི་ཆོས་ཚུལ་མཐའ་དག་ལ་ཚུལ་བཞིན་སྟོན་པ་ལ་ལྷག་པར་དུ་མཁས་པའི་ཨ་ནི་རིགས་པའི་དབང་ཕྱུག་རྣམ་པ་གཉིས་ཀྱི་ཡ་གྱལ་ཨ་ནི་དཔལ་ཆོས་ཀྱི་གྲགས་པ་བྱས་ཏེ་མཚན་གྱི་སྙན་གྲགས་ད་བོད་གངས་ཅན་གྱི་ལྗོངས་དང་རྒྱ་གར་འཕགས་པའི་ཡུལ་དང་། དེ་འདྲའི་ད་འཛམ་གླིང་ཤེས་ནོར་ལས་ཡོངས་སུ་གྲགས་པའི་ད་པཎྜི་ཏ་ཆེན་པོ། ད་པཎྜི་ཏའི་ནང་ནས་དཔལ་ནཱ་ལེནྡྲའི་པཎ་གྲུབ་17ནང་ནས་ད་པཎྜི་ཏ་སྙན་གྲགས་ཅན། འོ་ད་ཁོང་གིས་གོང་ལ་ཞུས་པ་ནང་བཞིན་རེད། སྐུ་གསུང་ཐུགས་ཀྱི་མཛད་པ། ཡང་ན་འཆད་རྩོད་རྩོམ་གསུམ་གྱི་མཛད་པ། ཐོས་བསམ་སྒོམ་གསུམ་གྱི་མཛད་པ། འོ་དེ་ནང་བཞིན་གྱི་ད་ང་ཚོ་འཆད་རྩོད་རྩོམ་གསུམ་ནང་ནས་ད་རྩོམ་པའི་མཛད་པ། ཡང་ན་སྐུ་གསུང་ཐུགས་ཀྱི་ནང་ནས་ཨ་ནི་ང་ཚོ་མཛད་པའི་ནང་མཆོག་ཏུ་གྱུར་པ་གསུང་གི་མཛད་པ། འོ་ད་དེ་ཚོའི་ཨ་ནི་བཀའ་དྲིན་དྲན་པའི་སྒོ་ནས། བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་ཞབས་ལ་ཡིད་དང་བ་ཆེན་པོས་གསོལ་བ་འདེབས་སོ་ཟེར་ནས་འོ་ད་དོན་དག་དེ་འདྲ་ཞིག་རེད་ཤག་འོ་ལགས་སོ། ད་དེ་ནས་དཔལ་ལྡན་ཆོས་གྲགས་ཀྱི་རྣམ་ཐར་ངོ་སྤྲོད་ཞུ་ཡག་གི་རྩ་བའི་ས་བཅད་མཐའ་མ་དེ་རེད། ད་ཚར་ཏེ་དཔལ་ལྡན་ཆོས་གྲགས་ཀྱི་རྣམ་ཐར་སྙིང་བསྡུས་ཟེར་ཏེ་ད་དེ་ལྟ་བར་དུ་དེ་ནས་མར་ཕལ་ཆེར་བདུན་ཕྲག་གཅིག་ལྷག་ཙམ་ཉི་མ་བཅུ་གྲངས་ཤིག་བདུན་ཕྲག་གཉིས་ཡན་ཅིག་དཔལ་ལྡན་ཆོས་གྲགས་ཀྱི་རྣམ་ཐར་ངོ་སྤྲོད་ཞུས་པ་དེ་ད་ཚུར་སྙིང་པོ་རུ་བསྡུས་པ་ཡིན་ན། འོ་ད་གཤམ་ལ་ངོ་སྤྲོད་ཞུ་ཡ་དེ་རེད། ད་རིགས་པའི་དབང་ཕྱུག་དཔལ་ལྡན་ཆོས་ཀྱི་གྲགས་པའི་རྣམ་ཐར་གྱི་སྙིང་པོ་དེ་སློབ་དཔོན་གྱིས་ལེགས་སྦྱར་གྱི་མཚན་ལ་ཡང་དྷརྨ་ཀིརྟི་ཞུ་གི་ཡོད་རེད། ད་ལེགས་སྦྱར་དེ་བོད་སྐད་ཚུར་བསྒྱུར་བའི་སྐབས་ལ་ང་ཚོ་བོད་སྐད་མཚན་ལ་ཨ་ནི་དཔལ་ལྡན་ཆོས་གྲགས་ཞུ། ད་དཔལ་ལྡན་ཆོས་གྲགས་སྤྱི་ལོའི་དུས་རབས་བདུན་པའི་ནང་ལོགས་ལ་འཁྲུངས་པ་རེད། འཁྲུངས་ཡུལ་དེ་རྒྱ་གར་ལྷོ་ཕྱོགས་ལ་རེད། འཁྲུངས་ཡུལ་གྱི་ལུང་པའི་མིང་དེ་ལ་ད་ལྟ་ཏྲི་མ་ལ་ཡ་ཟེར་དེའི་ལུང་པའི་དེ་ལ་སྐུ་འཁྲུངས་པ་རེད། ད་རིགས་དེ་བྲམ་ཟེ་དང་ང་ཚོ་རྒྱལ་ཕྲན་སོགས་པ་མང་པོ་ཡོད་པའི་ནང་ནས་ཨ་ནི་བྲམ་ཟེ་རིགས་ལ་ཡང་སྐུ་འཁྲུངས་པ་རེད། ད་དེ་ནས་ཁོང་སློབ་དཔོན་ཆོས་འབྱུང་གི་དྲུང་ནས་རབ་ཏུ་བྱུང་ནས་ཨ་ནི་མཚན་ལ་དཔལ་ལྡན་ཆོས་གྲགས་ཟེར་ཡ་གི་ཆོས་ཟེར་ཡ་དེ་སློབ་དཔོན་གྱི་མཚན་གྱི་ཟུར་ནས་མར་བཏགས་གནང་བ་རེད། དེ་ནས་སློབ་དཔོན་དབང་ཕྱུག་སྡེའི་དྲུང་ནས་ད་ལྟ། སློབ་དཔོན་དབང་ཕྱུག་སྡེའི་དྲུང་ནས་ད་ལྟ་ཚད་མའི་གཞུང་གསན་ནས་ཨ་ནི་སློབ་དཔོན་དབང་ཕྱུག་སྡེ་ལས་ལྷག་པ་བྱུང་བ་རེད། དེ་ནང་བཞིན་གྱི་ད་ལྟ་ཨ་ནི་ཕྱི་ནང་གི་གྲུབ་མཐའ་དེ་ནང་བཞིན་སྡེ་སྣོད་གསུམ་ལ་ཧ་ཅང་གི་མཁས་པ་ཆེན་པོ་ཆགས། དེ་ནང་བཞིན་གྱི་ད་དེ་འདྲས་ཀྱི་ཨ་ནི་མཁས་པ་ཆེན་པོ་ཆགས་པ་ཙམ་མ་ཟད་གསུང་གི་མཛད་པ་ལ་མཚོན་པ་ཡིན་ན་ད་ཅི་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། བསྟན་འགྱུར་གྱི་ཁྲོད་ལ་བཞུགས་པའི་ཨ་ནི་ཚད་མ་སྡེ་བདུན་ལ་སོགས་པ་གསུང་རྩོམ་ཁག་15ཙམ་ཞིག་བཞུགས་ཡོད་རེད། དེ་ནང་བཞིན་གྱི་ད་སློབ་དཔོན་གཞན་དག་དཔེར་ན་སྔགས་ཀྱི་སློབ་དཔོན་ཡང་ན་རྡོ་རྗེ་སློབ་དཔོན་དཱ་རི་ཀ་བ་ལ་སོགས་པ། འོ་ད་དེ་ཚོའི་དྲུང་ནས་དབང་གསན། ཨ་ནི་སྒྲུབ་པ་བསྐྱོན་ནས་དཔལ་ཧེ་རུ་ཀའི་ཨ་ནི་ཞལ་གཟིགས། ཨ་ནི་ཞལ་གཟིགས་པ་ཙམ་མ་ཟད་ཕྱོགས་ལས་རྣམ་རྒྱལ་གྱི་དངོས་གྲུབ་ཐོབ་ཡས། ཨ་ནི་ཕྱི་རོལ་པའི་ད་ལྟ་གཞོན་ནུ་རོལ་པ་ལ་སོགས་པ་འོ་ད་དེ་ཚོ་རིག་པའི་སྒོ་ནས་ཚར་བཅད་ཡ། ཨ་ནི་གདན་ས་དཔལ་ནཱ་ལེནྡྲ་ལ་ཡ་གཙོ་བོ་མཛད་གནང་བ་རེད། དེ་ནས་ང་ཚོ་ག་ཚོད་རེད། དཔལ་ལྡན་ཆོས་གྲགས་ཀྱིས་ད་ཕྱི་རོལ་པའི་ཨ་ནི་རྗེས་འཇུག་ཟེར་ནས་མི་འདུག་གོ་བ་མང་པོ་ཞིག་ཚར་བཅད་ནས་ནང་པ་ལ་བཅུག་པའི་ཨ་ནི་ཞལ་གྲངས་ཆ་བཞག་པ་ནི་དགེ་སློང་དང་དགེ་བསྙེན་བསྡོམས་ནས་འབུམ་ལ་ཉེ་བ། འབུམ་ལ་ཉེ་བ་ཡོད་པ་གསུངས་ཡོད་རེད། དེ་ནང་བཞིན་གྱི་ད་སློབ་དཔོན་ལྷ་དབང་བློ་ལ་སོགས་པ་གང་ལྟར་ཆོས་ཀྱི་འབྲེལ་བ་ཡོད་པའི་སློབ་མ་ཨ་ནི་ས་དེ་ཐམས་ཅད་ལ་ཁྱབ་པ་དེ་འདྲའི་གི་བསྐྱངས་གནང་ཡ། ད་དེ་ནས་དཔལ་ལྡན་ཆོས་གྲགས་དེ་ང་ཚོ་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་ནང་ནས་རྒྱན་དྲུག་གི་ཡ་གྱལ་ཞིག་རེད། རྒྱན་དྲུག་གི་ནང་ནས་ཨ་ནི་ཚད་མའི་རྒྱན་དྲུག་བྱས། དེ་ནང་བཞིན་གྱི་ད་པཎ་གྲུབ་17ནང་ནས་ཨ་ནི་པཎ་གྲུབ་12པ་དེ་རེད། ད་གོང་ལ་ང་ཚོ་ད་པཎ་གྲུབ་12པའི་ཡན་ཆད་ཀྱི་རྣམ་ཐར་ཞུས་ཟིན་པ་རུ་ཆགས་ཀྱི་ཡོད་རེད། ད་མཐའ་མ་ཨ་ནི་སྐུ་ཚེ་མཐའ་མ་ལ་ཡང་རྒྱ་གར་འཕགས་པའི་ཡུལ་གྱི་ད་ཡུལ་ཀ་ལིང་གའི་ཨ་ནི་གཙུག་ལག་ཁང་ལ་ཕེབས་བྱས་ཨ་ནི་སྐྱེ་བོའི་ཚོགས་ལ་ཡང་ད་མཐའ་མའི་ཆོས་གསུངས་བྱས་ཨ་ནི་དགོངས་པ་མྱ་ངན་ལས་འདས་པའི་རྣམ་ཐར་མདོར་བསྡུས་ཞུས་པ་ཡིན་ན་དེ་འདྲ་ཅིག་རེད། འོ་ལགས་སོ། ད་དེ་ཡན་ཆད་དེ་དཔལ་ལྡན་ཆོས་གྲགས་ཀྱི་ཨ་ནི་རྣམ་ཐར་ཆ་ཚང་ཅིག་ངོ་སྤྲོད་ཞུས་ཟིན་པ་ཡིན་འདུག་ཨ་ནི་དོ་དགོང་དེ་མཚམས་བཞག་ཨ་ནི་སང་ཉིན་ནས་མར་དཔལ་ལྡན་ཆོས་གྲགས་ཀྱི་ཨ་ནི་གསུང་གི་ངོ་སྤྲོད་དེ་རྗེས་སང་ཉིན་ནས་མར་ཡང་ཞུ་ཆོག་ཞུ་ཡ་ཡིན། ཐུགས་རྗེ་ཆེ།